ལས་མང་པོ་སྤྲུལ་པའི་སྡེ་པ་ལ་ནི། ད་ཞི་རྒྱས་དབང་དྲག་གི་ལས་མང་པོ་སྤྲུལ་པའི་སྡེ་པ་ལ་ནི། ད་ལྟའི་གང་ཟག་གིས་ཇི་སྐད་བཤད་པའི་མཚན་མ་བརྟན་པོ་ཐོབ་ན་མ་གཏོགས་པ། གྲངས་ཀྱི་བསྙེན་པ་ལྕི་བར་གསུངས་པས། ད་དེ་ཇེ་བསྙེན་རེད། ཇེ་བསྙེན་ཟེར་ན་བསྙེན་ཆེན། གསུངས་པ་ལེགས་པར་མཐོང་ངོ་། འོ་འདུག་སེ་རེད། ད་ལྟ་འདི་འགྲོ་སྟངས་བྱས་ན་སྡེ་པའོ། དེ་ནས་གཤིན་རྗེ་གཤེད་ཀྱི་ཡིག་བརྒྱ་འདོན་འདི་ག་རེ། ལག་རྗེས་ཀྱི་ཉེས་པ་ཁ་བསྐང་བའི་ཕྱིར་དུ་གཤིན་རྗེ་ཡིག་བརྒྱ་འདོན་ཡ་དེ་རེད་བ། ཡ་མ་འདོན་པ་བྱས་ཏེ་སླར་ཡང་མཆོད་བསྟོད་བྱས་ཤིང་ཟེར། ལམ་སང་དེ་མཇུག་དེ་ལ་ད་དུས་རྒྱུན་ང་ཚོ་བདག་བསྐྱེད་ལ་དེ་འདྲའི་སྐབས་སུ་ད་བྱེད་ཀྱི་ཡོད་མ་རེད་ད། མཚམས་འདི་དུས་གང་ལ། མཇུག་དེ་ལ་ལམ་སང་ཡ་མ་འདའ་ཀ་སརྦ་ཨ་ར་ཧཾ་བཛྲ་འབེབས་པའི་མཆོད་པ་བྱས་ནས། གཟུགས་མཆོག་མཆོག་ཏུ་དྲག་པོ་ཞེས། བྷ་བ་ཏུ་ཀུན་གྱི་འདུ་བ་འདུལ་ཟེར། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ལོ། དེ་ལས་རྒྱས་སུ་སྐྱོར་ན། གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་དེ་སྐྱོར། མཆོད་པ་དང་བསྟོད་པ་བྱས་ཤིང་། གྲུབ་ན་ཐུན་ཐམས་ཅད་ཀྱི་མཐར་ཟེར་འདུག་བ། དེ་མ་བསྙེན་པ་ཞིག་ཤར་བ། ཐུན་ཐམས་ཅད་ཀྱི་མཐར་ཟེར། ཐུན་རེ་རེའི་མཐའ་ལ་གཏོར་མ་རེ་རེ་འབུལ་བ་རེད། གལ་ཏེ་མ་གྲུབ་ན་དགོང་དག་ཐུན་ཐ་མའི་མཐར་ངེས་པར་དུ་གཏོར་མ་ཞིག་ཕུལ་བ་རེད། ད་ལྟའི་རིམ་པ་ནི་ཐུན་གཤམ་ཡིན་ན་བདག་བསྐྱེད་གསར་དུ་མི་དགོས་ལ། ཐུན་བདག་བསྐྱེད་བཏང་ཚར་བ། དེ་ལྟར་མིན་ན་བདག་བསྐྱེད་རྒྱས་བསྡུས་གང་རུང་བྱ། ད་དེའི་དེར་མདུན་དུ་སྐད་ཅིག་གིས་བཅོམ་ལྡན་འདས་དཔལ་ལྡན་འདི་ད་ག་རེ་བཤད་ཆོག་རེད། གཏོར་མགྲོན། འོ་ད་འདི་གཏོར་མགྲོན་ཤེས་ཀྱི་ཡོད་མ་རེད་ང་ཚོ་དུས་རྒྱུན། མདུན་བསྐྱེད་ལ་ད་ཤེས་དགོས་ཡོད་མ་རེད། ད་རང་ལ་རང་ཡོད་ཁོ་ཐོ་རེ་མདུན་བསྐྱེད་འདི་རེད། ད་ག་རེ་ལ། བདག་བསྐྱེད་རྐྱང་པ་ལ་སྐྱེ་གི་ཡོད་མ་རེད་ད། དེ་སྐྱེ་གི་མི་འདུག་དེ་ཡུལ་དུས་རྐྱེན་སྐྱེ་གི་ཡོད་ས་མ་རེད། སྐྱེ་གི་མི་འདུག་ག་རེ་མང་པ་ལ། ལམ་སང་གཏོར་མ་བྱིན་རླབས་དེ་བྱས་ནས་ག་རེ། ཧཱུྃ་དེ་ག་རེ། ཧཱུྃ་ཞེས་བྱ་ནི་འདྲེས་པས། ད་དེ་འདུག་སེ་རེད་ཤག་དོན་དག་ལ་གཏོར་མགྲོན་དེ་ཚིག་མ་ཤོར་རེད་ད། ཧཱུྃ་ཟེར་བ་དེ་གིས། ཚུལ་འདི་བྱས་པ་ག་རེ། སྤྱན་འདྲེན་པར་ཟེར། ཧཱུྃ་གི་ཡི་གེ་དེ་ག་ཁོ་རང་གི། ཧཱུྃ་ཇི་ལྟར་འདས་པའི་རེད། དེ་དུས་སྤྱན་འདྲེན་པའི་མོས་པ་བྱེད་པ་རེད། ད་དེ་བྱས་ན་འགྲིག་སོང་གོ། སྐྱོན་ཤོར་མ་སོང་། ཚིག་རྒྱས་པ་མ་ཤོར་མ་གཏོགས་སྤྱན་འདྲེན་པའི་ཚིག་དེ་ག་རེ་རེད་ན། ཧཱུྃ་ཞེས་པ་དེ་སྤྱན་འདྲེན་པའི་ཚིག་རེད། དེ་ཚིག་གི་ང་ཚོ་ཤོར་དུས་ཡང་ཧཱུྃ་ཟེར་ཤུགས་ཆེན་པོ་ཞིག་ཤོར་གྱི་ཡོད་རེད་བ། འོ་དེ་གི་གོ་ཆོད་པའི་བཟོ་འདྲ་ཞིག་རེད་ད། ག་རེ། ཧཱུྃ་ཞེས་པ་མགྲོན་རྣམས་ཀྱི་དྲག་སྔགས་ཞེས་པ་གཞན་གྱིས་བྱིན་གྱིས་བརླབས། ག་པར། ད་དེ་གཏོར་མགྲོན་བཤད་ཡ་དེ་མེད་པ་ཞིག་མི་དགོས་བྱེད། ད་དེ་མི་དགོས་དེ་ང་རང་ཧཱུྃ་གི། ང་ཚོའི་རྒྱབ་ལོགས་ལ། དེ་ནས་གཏོར་མ་སྔོན་འགྲོ་སྐབས་བྱིན་གྱིས་བརླབས། དེ་ནས། འོ་དེ། དེ་ནས་གཏོར་མ་སྔོན་འགྲོའི་སྐབས་ལྟར་བྱིན་གྱིས་བརླབས། དེ་ནས་ཧཱུྃ་ཞེས་བརྗོད་པས་མགྲོན་རྣམས་ཀྱི་ལྗགས་སྔར་བཤད་པ་བཞིན་བྱིན་གྱིས་བརླབས་ལ། དེ་ནས་བྱིན་གྱིས་ལྗགས་བྱིན་གྱིས་བརླབས་མ་མི་འདུག་རྗེས་པ་འགྲེལ་བ་ཕལ་ཆེར་འདི་འདྲའི་ངང་དུ་ཧཱུྃ་ཞེས་པ་དེ་གིས་ཕར་སྤྱན་འདྲེན་པ་རེད། འོ་དེ་ཡང་མི་འདུག་དེ་ནི་འགྲིག་འགྲིག་པ་རེད་བ། འཇིག་རྟེན་འདས་པའི་མགྲོན་རྣམས་ལྗགས་ཀུན། དང་པོ་འཇིག་རྟེན་འདས་པ་དེ་སུ། འཇིགས་བྱེད་འཁོར་དང་བཅས་པ་ལ་ཕུལ་ཡག་དེ་རེད། ད་གཏོར་མ་དེའོ། འཇིགས་བྱེད་གཏོར་མ་དེ་སྙིང་གཟུགས་མ་བ་རེད་ག་རེ། སྙིང་གཟུགས་མ། སྙིང་གི་བཟོ་ལྟ་དེ་དུས་རྒྱུན་ང་ཚོ་འདི་རེད། སྙིང་གཟུགས་མ་རེད། སྙིང་གཟུགས་པོ་ཆེ་དེ་ཐ་ནི་མ་འདུག་སུ་ཤོག་བུ་གཉིས་མི་འདུག་དེ་རྩ་རོ་མ་དང་རྐྱང་མ། རྩ་རོ་རྐྱང་གཉིས་ཕྱིན་ཡོད་རེད། དེ་བུ་དེ་རང་ཏག་ཏག་ཡིན་ས་རེད། ཏག་པོ་དུས་ཡིན། འོ་གཅིག་པ་ན་དེ་རང་ཡང་བསྐྱར་རོ། སྙིང་གཟུགས་མ་དེ། འོ་དེ་རེད། འཇིགས་བྱེད་ཐེ་བི་ཡེ་མ། ཁོ་དེ་ཤོག་པ་ཟེར་བྱ་དོན་དག་དེ་རྩ་རོ་མ་དང་རྐྱང་མ་གཉིས་ཐོན་ཡ་དོན་དག་རེད་ཟེར་ཡོད་རེད། རྩ་རོ་རྐྱང་གཉིས། འོ་དེ་རེད། གཏོར་མ་དེ་དེ་རང་རེད་ཤག་ད་དེ་ནི་ག་རེ་ཆགས་སོང་། ཀྱེ་མ་འབུམ་འབུམ་གྱི་རྩ་བ་མ་རེད། སྙིང་གཟུགས་མ་ཟེར་འདུག་ད་རྩ་བ་མ་མཚོན་ཟེར་ན་འགྲིག་གི་ཡོད་རེད། དོ་སྙིང་གཟུགས་མ་སོང་བ་རེད། སྙིང་གི་བཟོ་ལྟ། སྙིང་གི་བཟོ་ལྟ་བ་རེད། སྙིང་གི་བཟོ་ལྟ་ཡོད་རེད། ད་ལྟ་ཡོད་རེད། ཐ་སྙད་དེ་རྩ་རོ་མ་དང་རྐྱང་མ་མཚོན་ཟེར་བའི་དཀྱིལ་དེ་རྩ་དབུ་མ་མཚོན་པ་རེད་བ། རྩ་རོ་རྐྱང་དབུ་གསུམ་མཚོན་པ་རེད། དེ་ནས་ག་བ་ལ་སོང་ད། འོ་དེ་རེད། ཧཱུྃ་འཇིག་རྟེན་འདས་པའི་ཟེར་དེ་འཇིགས་བྱེད་འཁོར་དང་བཅས་པ་ལ་ཕུལ་བར་བྱེད། ད་སྤྱན་འདྲེན་ཡོད་མེད་སྐད་ཆ་དེ་ཧཱུྃ་གིས་དེ་སྤྱན་འདྲེན་པ་དང་ལྗགས་བྱིན་གྱིས་བརླབས་པ་གཉིས་ཀ་འགྲོ་གི་ཡོད་རེད་ཟེར་བའི་དེའི་འགྲེལ་པ་བྱེད། སྤུ་གུ་ཅན་དུ་གྱུར། ཨོཾ་ཧྲཱིཿ་ཁྲི་ཀྲུ་ཏཱཾ་ཏྲཾ་བཛྲ་བྷૈ་ར་ཝ་ཨཱདི་པུ་རི་ཧེ་མ་ར་ཀ་ཀ་ཁ་ཡེ་ཧཱུྃ་ཕཊ་སྭཱ་ཧཱ་ཟེར་དུས་ག་རེ་ལ་ཕུལ་བ། འཇིགས་བྱེད་དང་འཁོར་དང་བཅས་པ་འདུལ་བྱེད། ཞི་བྱེད་བྱེད། ད་དེ་ནི་མ་འཁོར་ལ་ག་རེ་ཟ། ཨོཾ་ཛི་ན་ཛི་རཏྣ་རི་ཨ་རོ་རི་པུཎྜ་རི་མོ་རི་ཏེ་ཛ་རི་ཛ་ར་བཛྲ་ར་ཏི་བ་ལིང་པ་ཏི་ཏ་ཀ་ཀ་ཁ་ཡེ་ཐ་མ་གསུམ་དེ་ག་རེ། འཁོར་རྣམས་ལ། དང་པོ་དེ་ཡབ་ཡུམ་གཉིས་ལ་ཕུལ་བ་རེད། གཏོར་མ། གཏོར་མ་དང་པོ་འཇིག་རྟེན་ལས་འདས་པ་རྣམས་ལ་དབུལ་ཞིང་། ད་ཐ་མ་ག་རེ་འདི་ག་རེ་གཏོར་མ་ཕུལ་ཚར་མཇུག་ལ་མཆོད་པ་དེ་རེད་བ། མེ་མ་འདའ་བ་ས་བུ་ར་ཨར་གང་ག་འདུ་བྱེད། པཉྩ་ཤབྡ་ཧཱུྃ་ཧྲཱིཿ་ཏྲི་ཧཱུྃ་ག་རེ། ནང་མཆོད་དེ་རེད་བ། ཕྱི་མཆོད་ཕུལ་ཚར་ནང་མཆོད་རེད། ཧཱུྃ་ཕཊ་ཟེར་དེ་ནས་ག་རེ་འདུག་ཨོཾ་བཛྲ་རེ་ཏི་ཧཱུྃ་ཕཊ་ཨོཾ་ཨཱཿཧཱུྃ། དེ་ནས་གཉིས་མེད་ཐུན་མོང་མ་ཡིན་ཁྱབ་པའི་སྐུ་བསྟོད་པ་དེ་བྱས། བཞེད་སྲོལ་དང་མཐུན་པའི་ཕྲིན་ལས་མཆོག་གནང་བར་ཞུ། ད་ཆོས་སྐྱོང་འཁོར་དང་བཅས་པ་རྣམས་ལྗགས་ཧཱུྃ་ལས་སྐྱེས་པའི་རུས་སྡེ་བྱུང་། དེ་ནས་ལམ་སང་འདི་ག་རེད། དེ་ནས་གཏོར་མ་གཉིས་པ་ཡང་ཇི་ལྟར་ད་དེ་གཏོར་མ་དེ་ཁག་པོ་ཆགས་ཀྱི་འདུག་ང་ཚོ་འདི་གཏོར་མ་གཉིས་པ་དེ། གཏོར་མ་འདུག་ཡོད་དུས་གང་ལྟར་འདི་ཡི་དེ་ཡི་དམ་ལ་ཕུལ་ཡ་ཡིན་ངེས་འདུག་མ་དེ་ཞིག་རེད་བ། ད་འདི་ག་ཅི་ཡོད་རེད། འདི་ནི་སྔོན་འགྲོ་མཆོད་གཏོར་དེ་རེད། ད་འདི་ཟུར་གསུམ་འདི་ནི་གཅིག་ཆོས་སྐྱོང་སྤྱིའི་སྤྱི་གཏོར་རེད། ཚུར་ཕྱོགས་ཟུར་གསུམ་འདི་ནི་ཆོས་རྒྱལ་རེད། འབུལ་གཏོར་རེད། ད་འདི་དཀར་པོ་ཞིག་རེད། འདི་ནི་གཞི་བདག་རེད་ཟེར། དེ་ཟེར་དུས་གང་ལ་ད་འདི་གཏོར་མ་དེ་རག་གི་མི་འདུག་ག་རེ་དེ། མཇུག་ལ་ཕུལ་ཡ་གཏོར་མ་དེ། དཀར་པོ་དེ་བཞག་ཞིང་ཆོས་སྐྱོང་གཅིག་གཞི་བདག་ཁོ་ན་ཡོད་པར་ཕ་ཆོས་ཟུར་གསུམ་དེ་ཆོས་སྐྱོང་གཅིག་དང་གཞི་བདག་གཅིག་ཡོད་པར། ཀ་བ། ཧོ་གཅིག་པ་ཕ་ཆོས་ཟུར་ག་རེ་བྱང་། ཨོ། བཞག་ཆ་ན། མ་རེད། བཞག་ཡོད་དེ་བཟོ་དགོས་རེད། ད་འདི་ཡང་ཁ་ཤས་འདི་ཤས་གཉིས་ཀྱི་འདུག་འདི་དཀར་པོ་འདི་ཁ་ཤས་ནི་ཆོས་སྐྱོང་ལ་རེད་ཟེར་གྱི་འདུག་ཆོས་སྐྱོང་རེད་ཟེར་ཏག་ཏག་ཆགས་ཀྱི་འདུག་ཆོས་སྐྱོང་རེད་ཟེར་ཏག་ཏག་ཆགས་ཀྱི་འདུག་དེ་གཞི་བདག་རེད་ཟེར་གྱི་རེད་ཡ། གཞི་བདག་ཕ་ཆོས་ཅིག་བཞག་ཆགས་ཆུང་ཆུང་རེད། ཨོ་ཡ། དེ་ཆོས་སྐྱོང་ལ་ཕུལ་ཡ་ཡིན་ན་ཁོ་ལ་ག་རེ་བྱས་དཀར་པོ་བཅུག་རེད་ཟེར་གྱི་འདུག་ད་དེ་བ་དེ་དཀར་པོ། ཆོས་སྐྱོང་ཡིན་ན་དཀར་པོ་བཅུག་མི་དགོས། ད་གང་སྔོན་འགྲོ་མཆོད་གཏོར་ནང་བཞིན་དམར་པོ་བཅུག་ན་འགྲིག་རེད། སྔོན་འགྲོ་དེ་དམར་པོ་རེད་བ། ཁོ་རང་ཚོ་གཅིག་པ་གཅིག་རེད། སྔོན་འགྲོ་གཅིག་པ་གཅིག་ཡང་དེ་གཉིས་ཀ་རེད། ཉེན་ཁ་དམར་པོ་བཅུག་ན་ང་ཚོ་དེ་སྔོན་འགྲོ་དེ་དམར་པོ་གཉིས་ཀ་ཡོད་རེད། གཞི་བདག་ཟུར་དུ་ད་ཕ་གི་ཡོད་རེད། ཡོད་པར་སྔོན་འགྲོ་ན། སུ་ཆོག་པའི་གཞི་རྒྱ་ཕ་གི་ཆོས་སྐྱོང་ཡང་ཆུང་ཆུང་ཡིན་ཤག་ད་ང་ཚོ་དེ་འདྲ་བོད་ལུང་པའི་ཡུལ་སྐོར་གྲྭ་ཚང་འབྲེལ་བ་བྱེད་དུས་གང་འདི་གཞི་བདག་རེད་གསུངས་འདུག་བ། འདི་གཞི་བདག་རེད། གཞི་བདག་རེད་ཟེར་ངས་མ་དགའ་ཅན་ལ་ཡང་གསུངས། ཨོ་དཀར་པོ་དེ་གཞི་བདག་ད་འདི་མ་རག་གི་གཞི་བདག་དེ་ནི་ཆོས་སྐྱོང་ཚོ། འདི་མི་འདུག་འདི་མེད། འདི་ད་གར་བྱས་ན་ཕ་གི་གང་མ་དེ་གཉིས་ཀ་དེ་ག་རང་ཕུལ་གྱི་ཡོད་ན་ག་རེད། ཕལ་ཆེར་ཕྱེད་ཀ་འདི་ཡིན་ལ། ཁ་སང་རྒན་བྱས་ན་གང་དེ་ལ་སྔོན་འགྲོའི་མཆོད་གཏོར་བཞག་དེ་ཕྱེད་ཀ་དེ་ཕུལ། ཕྱེད་ཀ་རྗེས་ལ་ཕུལ་ཟེར་ན་ཡིན། ཨོ་དེ་ངས་ཟེར་གྱི་ཡོད་ད། ད་དེ་རང་ཟེར་གྱི་ཡོད་ད། ད་མེད་ཡིན་ཙང་། སྔོན་འགྲོ་མཆོད་གཏོར་འདི་ག་རང་ཕྱེད་ཀ་ཟེར་བར་གང་དང་གཉིས་ཀ་དེ་རང་ཕུལ་ཡ་རེད། ད་ཕྱེད་ཀ་ཕྱེད་ཀ་ལབ་བར་ག་ཕྱེད་ཀ་ཟེར་ནས་ཁྱེད་ཚོས། ཨོ་དེ་འདྲ་སོང་འདྲ་ཡིན་ཟེར་ན། ཁ་བ་ཁྱེད་འདི་ཀ་བ་ནས་ཟེར་རྒྱུ། ངེད་ཀྱིས་འདི་ནས་གསུངས་སོང་། རྒན་ནོར་བཟང་ལགས། ཨོ་དེ་རྒན་ནས་དེ་རེད་ས། འདི་ནས་ག་འདྲ་རྒན་ནོར་བཟང་ག་འདྲ་ག་ཚོད་ཡིད་རྟོན་གཉིས་ཡོད་ཡོད་པ་རེད། སྐད་ཆ་ག་འདྲ་ཡིན། ཁ་ཅིག་འདི་ནས་བཞག་ཡོད་ཟེར། ཨོ་དེ་ད་དུང་ཨོ་དེ་གཅིག་བཞག་པ་ས་ཡང་གཅིག་དེ་ཚོགས་ཁ་ཅིག་བཞག་གི་ཡོད་ས་མ་རེད་ས། ཁྱེད་རང་ལ་ཡིན་གྱི་ད། དེ་ལུང་མེད་ཡིན་ན་ཁ་ཅིག་དེ་བཞག་གི་ཡོད་ས་མ་རེད། མེད་ཡིན་ད་མ་བཞག་མཁན་དེ་ཚོ་ཕྱེད་ཀ་དང་པོ་སྔོན་འགྲོ་ལ་ཕུལ། ཕྱེད་ཀ་མཇུག་ཆོས་སྐྱོང་ལ་ཕུལ། ཨོ་དེ་ཁྱེད་རང་ཧ་མ་གོ་རེད། ཁ་ཅིག་ལ་རེད་མ་གཏོགས་ཁ་ཅིག་ལ་རེད་དེ་ཁྱེད་རང་རེད། དེ་དེ་ཁྱེད་རང་གཞན་པ་གཉིས་མ་དེ་ཡོད་མ་རེད། ཁ་ཅིག་ལ་རེད་རེད་བ། དེ་ཅི་ནམ་འགྲིག་མ་སོང་། ཆོས་སྐྱོང་གཉིས་དེ་གཅིག་དེ་འཇིག་རྟེན་ལས་འདས་པ་བྱས། གཅིག་དེ་འཇིག་རྟེན་པ་ལ་བཞག་དགོས་རེད། ང་དེ་དེ་གཅིག་པ་རེད། གཅིག་པ་རེད། ནག་ཕྱོགས་དཀར་ཕྱོགས་པ་ཅིག་དེ་ཚང་མ་ཕུལ་ས་ཁ་ཁ་ནག་ཕྱོགས་སྐད་ཆ་མ་རེད། ཕུལ་ས་དེ་ཁ་ཁ་ཆགས་པ་ང་ནི་མ་རེད། དཀར་ཕྱོགས་པ་རེད་ཡིན་ཡ། དེ་ང་ཚོ་བཤད་ཡ་དེ་ལ་དབྱེ་རྒྱུ་ཡོད་རེད་ཟེར་སོང་ང་། བཤད་ཡ་གི་ཚིག་དེ་ལ་རྒྱས་པ་བསྡུས་པ་འབྲིང་བ་བཞི་པོ་གསུམ་ཡོད་རེད། ག་རེ་ཟ། ཁ་ཅིག་ནི་རེ་ཁྱོད་ནི་ཧ་གོ་མི་འདུག་པ། དེ་རིང་ད་ལྟ་དེ་རིང་མ་གཏོགས་ཧ་གོ་མི་འདུག་ཁྱོད་རང་ཁ་ཅིག་ནི་རེ་ཆགས་རེད། ཁ་ཤས་ཅིག་དེ་སྦྱང་གི་ཡོད་མ་རེད། མ་སྦྱང་ན་ཕྱེད་ཀ་སྔོན་ལ་ཕུལ། ཕྱེད་ཀ་ཁ་ཅིག་ནི་རེ་ཧ་མ་གོ། རྒན་ཀྱང་བདེ་པོ་གསུངས་འདུག་ཁ་ཅིག་ནི་མི་དེ་སྦྱང་གི་ཡོད་ས་མ་རེད་གསུངས་ཡིན། དེ་མ་གསུངས་རྗེས་ཁ་ཅིག་དེ་སྦྱང་གི་ཡོད། མཁའ་འགྲོ་སྤྱི་གཏོར་མ་རེད། གཏོར་མ་གཉིས་པ་དེ་རག་ཡོད་མ་རེད། གཉིས་དེ། ག་རེ། འོ་དེ་གཅིག་དེ་མཁའ་འགྲོ་སྤྱི་གཏོར། མཁའ་འགྲོ་སྤྱི་གཏོར་དང་འདི་གཏོར་བ་ཡིན། ག་རེ་ག་རེ་མཁའ་འགྲོ་སྤྱི་གཏོར། མཁའ་འགྲོ་སྤྱི་གཏོར་ག་ནས་འོ་དེ་དམར་པོ་གཉིས་དམར་པོ་གཉིས་ཟེར། ཨོ། འོ་དེ་གཅིག་དེ། གཅིག་དེ། མཁའ་འགྲོ་སྤྱི་གཏོར། དེ་ཟེར་གྱི་འདུག་ཟེར་གྱི་འདུག་ཁ་སང་དེ་ནས་སོང་སོང་། སུས། ཁྱོད་དེ་གསལ་པོ་མ་བྱུང་འགྲིག་མ་རེད་ད། གཅིག་ལབ་སོང་གཉིས་ལབ་སོང་ཟེར། སྐད་ཆ་གསལ་པོ་ཁེལ་ཡོང་། མཁའ་འགྲོ་སྤྱི་གཏོར་རེད་ས། ཨ་ནི་མཇུག་ལ་ཕུལ་ཡ་ད་ག་གི་རེད་ས། ཨ་དེ་ད་དེ་རེད་རེད། ཨོ་དེ་རེད། དེ་དེ་སོང་ང་ཚོ་དེ་ཡོད་རེད་ད། ཡང་ནི་འགྲོ་ས་གང་མ་དེ་གཉིས་ཀ་ཕུལ་ཡ་མ་གཏོགས་འགྲོ་ས་རག་གི་མ་རེད། ད་དཀར་པོ་དེ་སྦྱིན་བདག་རེད། དཀར་པོ་དེ་གཞི་བདག་ཡིན་ན་དཀར་པོ་དེ་ད་མཇུག་ལ་བཞག་དགོས་ན་ཆགས་ཀྱི་རེད། བཞག་གི་རིམ་པ་དེ། དེ་དམ་ཆོས་ཡར་འཕེལ་གྱི་ཆོས་གསུངས་སོང་། བདག་བསྐྱེད་དངོས་གཞིའི་མཆོད་པ་དང་ཚོགས་ཞིང་གི་མཆོད་པ་དེ་ཡང་ཁ་ཁ་གཅིག་པ་རེད། དེ་དཔོན་པོ་དང་གཡོག་པོ་གཉིས་ཀ་ཆ་ལ་བཞག་འདུག་ཟེར། ང་ཚོ་ཆ་ལ་བཞག་ད་ལྟ་གཞི་བདག་དེ་འོག་ལ་ས་ཆ་ལ་བཞག་གཞི་བདག་རེད་ཟེར་ཡི་གི་རེད་ད་ཁོང་རང་ཚོ། མ་རེད་ད། ཁ་ཆེ་ལ་འདི་བཞག་ན་དམ་ཆོས་ཡར་འཕེལ་གྱི་ད་གདན་ས་ལ་དངོས་གནས་ཁྲིམས་འདུག་ཟེར། གཡོག་པོ་དང་དཔོན་པོ་གཉིས་ཀ་ཆ་ལ་བཞག་བཞག་འདུག་ཟེར། ད་དེ་གཞི་བདག་ལ་མཚོན་ན་ཁ་ཆེ་ལ་འདི་གཞི་བདག་རེད་གསུངས་ན་ཏག་ཏག་འགྲིག་གཡོག་པོ་དང་དཔོན་པོ་ཟེར་ན་ཁྱེད་ནི་དེ་གཞི་བདག་ཅིག་ད་འོག་ལ་རེད། གཡོག་པོ་ལ་བྲིས་ཡ་དང་དཔོན་པོ་ལ་ཕུལ་ཡ་གཉིས་ཀ་མཉམ་པོ་བཞག་བཞག་ཟེར་གོ། གཡོག་པོ་དཔོན་པོ་མཉམ་པོ་བཞག་ཡ། དེ་ནི་མ་རེད། ང་ནི་ཞུ་བ་རེད། གཞི་བདག་འོག་ལ་ཡོད། གཡོག་པོ་དཔོན་པོ་མཉམ་བསྡད་ཀྱི་མ་རེད་པ། དེ་ད་སེམས་ཆེ་ཆུང་ཡོད་རེད་ཟེར། རིན་པོ་ཆེ་ཡག་པོ་གསུངས་མི་འདུག་ད་རིན་པོ་ཆེ་ཟེར་ན་འདི་གཉིས་ཀ་གཅིག་པ་བཞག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 ་ཡ་རེད། རིན་པོ་ཆེ་ལ་ཏག་ཏག་རེད། རིན་པོ་ཆེ། དུས་རབས་21པ་ལ་ཚར་རེད། གང་ག་ཁ་ལག་མཉམ་པོ་ཟ་གི་ཡོད་རེད་མ་གཏོགས་དཔོན་པོ་ཟ་ས་ཁ་ཁ་ཡོད་མ་རེད། ཡོད་མ་རེད། ཅོག་ཙེ་ལ་སྒོར་སྐོར་ནས་ཟ་གི་རེད་ཟེར་དུས་ཙང་། དེ་ལྟ་དུས་ཟེར་ཆེ་ཆུང་གཅིག་པ་བཞག་རོགས། དེ་སོ་ངན་མེད་སྐད་ཆ་སྐུ་དྲག་སྐད་ཆ། ཆེ་ཆུང་དང་གཅིག་པ་བཞག་ཤག་ཟེར། ངོ་གཡོག་པོ་ལ་ཆུང་རུ་བཞག་དགོས་རེད། འདྲ་པོ་འགྲོ་གི་འདྲ། གཡོག་པོ་ལ་ཆེ་རུ་གཏོང་དགོས་རེད། རིན་པོ་ཐུགས་ཁ་ཡག་པོ་ཆེ་ཆུང་ཞུ་ཞུ་རོགས། འདུག་རེད། ད་ཚོད་ང་བསམ་བློ་བཏང་དགོས་ཀྱི་རེད། ད་ལྟ་ཆོས་རྒྱལ་གྱི་དེ་ཇི་ལྟར་བཞེངས་ཏེ་ཚང་མ་ཇི་ལྟར་དུ་རྒྱབ་ལོག་བཞག་ཡང་གཞི་བདག་པོ་མདུན་དུ་བཞག་གི་དང་ང་ཚོ་ནི་ང་ཚང་ང་པ་ཏྲ་ཚང་དེ་ནི་ཟུར་ལ་བཞེངས་བཞག་ང་ཚོ་ནང་ཁོ་མདུན་ལ་བཞག་དཔོན་པོ་དེ་རྒྱབ་ལོག་དེ་གཡོག་པོ་དེ་མདུན་ལ་བཞག་གི་ཡང་གཡོག་པོ་རང་འགྲིག་མ་འགྲིག་ཡང་མ་འགྲིག་ཤོར། དཔོན་པོར་སྤྲད་ཡ་དང་ཕུལ་ཡ་དང་གཡོག་པོར་སྤྲད་ཡ་རོགས་དེ་ཚོ། འོ་དེ་ཟེར་བ་ང་ཚོ་གཏོར་མ་ལ་དཀྱིལ་དེ་ཡི་དམ་རེད་ཟེར་ན་འགྲིག་གི་མ་རེད་ད། ཡི་དམ་ལ་འབུལ་ཡག་གི་འབུལ་གཏོར་རེད་དཀྱིལ་དེ། དེ་ཆོས་ཀྱི་དབང་དུ་ང་ཚོ་ཁ་ཤས་ཡང་དཀྱིལ་དེ་ཡི་དམ་རེད་ཟེར་ཆོག་འདུག་དེ་ཁྱེད་ཚོས་ད་གཏོར་མ་ཞིག་དང་རྟེན་གཏོར་ཡིན་ན་ཡང་གོ་ཡི་དམ་རེད་ཟེར་ཆོག་གི་རེད་ལ། གཏོར་མ་ལ་སྐྱེལ་ཡིན་ན་ད་ལྟ་འདི་ལ་གཏོར་མ་ལ་ལ་སྐྱེལ་ཡ་མ་རེད་བ། ཕུལ་ཡག་རང་སྐྱེལ་ཡག་མ་རེད། ད་ལྟ་དེ་ཡིན་ལ་ཡི་དམ་རེད་ཤོག་པ་ཡི་དམ་རེད། དེ་ཡི་དམ་དེ་ལ་ཁ་ཡི་གཤོག་པ་ཡི་རྩ་རུ་མ་དེ་མཐོང་པ་ཚོན་ཡོད་ལ་སྦྱང་གི་རེད། སྦྱང་གི་རེད། གཤོག་པ་གཉིས། དཔའ་བོ་གཅིག་པོ་ལ་སྦྱང་གི་རེད། སྦྱང་གི་སྦྱང་གི་ཡི་དམ་དེ་སྦྱང་གི། ཨོ་གྲོང་ཆོག་ཟེར་མི་འདུག་གྲོང་ཆོག་དེ་རང་རེད། སྦྱང་གི་མི་འདུག་ད་དེ་ག་རེ་ཡིན་མི་ཤེས། དུས་རྒྱུན་སྦྱང་གི་རེད། ཡང་དཔའ་བོ་གཅིག་པ་གཅིག་པ་བཏང་དུས་ང་ཚོ་དེ་འདྲ་པོ་འདྲ་ཡང་གཅིག་པ་ཡོད་རེད། གང་ཟུར་བཏང་དུས་ཡང་ནས་སྦྱང་གི་མི་འདུག་དེ་གང་ཤེས། ད་ཁྱེད་ནི་སྐྱོར་གི་རེད། གང་ཟུར་བཏང་དུས་ཟུར་གསུམ་ལ་རེ་རེ་སྦྱང་རེད། དཀྱིལ་དེར་ཟུར་གསུམ་ཆེན་པོ་ཞིག་ཡོད་རེད། འོ་དེ་མ་གཏོགས་ཡི་དམ་འདི་ལ་ཉིན་ཟུར་མ་དེ་སྦྱང་གནང་མི་འདུག་ཡང་རབ་གནས་དེ་འདྲ་བྱེད་དུས་སྦྱང་གནང་མི་འདུག་འོ་འདི་འདུག་འོ་ཡ་དེ་རེད་ད། ད་ལྟ་དེ་འཇིགས་བྱེད་དང་ལྷ་13གྱི་མཆོད་པ་ད་ལྟ་དེ་དཀར་གཏོར་བཞེས་པ་ལ། དཀར་གཏོར་བཞེས་པ་ད་ལྟ་དེ། འོ་འདི་ད་གཞི་བདག་ཡིན་པའི་ཁུངས་འདྲ་བོ་རེད་ལ། གཞི་བདག་རེད། གཞི་བདག་ཡིན་པའི་ཁུངས་ག་རེ་རེད། གཞི་བདག་མ་རེད། ཡང་དེ་གཞི་བདག་ལ་བསྟན་པ་བྲལ་ཡ་རེད། ག་ཚད་ལབ་ཉན་མི་འདུག་གང་རེད། ཡང་གཞི་བདག་ཡིན་པའི་ཁུངས་ག་རེ་རེད། ཁོ་གཞི་བདག་མ་རེད། ཁུངས་ག་རེ་རྒྱག་པ། གཞི་བདག་གཏོར་མ་ཡིན་པའི་ཁུངས། དཔེར་ན་འདི་ལྟར་གཞི་མ་དེ་ནི་གཉིས་ཆ་ལ་དམར་པོ་བཙུགས་འདུག་ལ། དེ་གཉིས་ཆ་ལ་དམར་པོ་བཀུག་འདུག་ཨོ་དེ་བྱས་ནས་གཞི་བདག་རེད་ཟེར་ལབ་པའི་དཀར་པོ་བཙུགས་དང་། ང་ཚོ་གཅིག་དེ་གཞི་དཀར་པོ་བཀོད་དཀར་པོ། ཨོ་དེ་བྱས་ཙང་ད་གཞི་བདག་མ་གཏོགས་འགྲོ་ས་མི་འདུག་ཟེར་གྱི་ཡོད་རེད། ཕ་གི་ལ་དམར་པོ་བཙུགས་འདུག་གསུངས་པ་རེད། ད་དུང་སྔོན་འགྲོ་དང་། གཞན་པ་ཡིན་ན་གཉིས་ཀ་ལ་དམར་པོ་བཙུགས་འདུག་དེ་ལྟར་ནི་ངས་ལབ་སོང་། གཉིས་ཀ་ལ་དམར་པོ་བཙུགས་ཡ་དེ་དང་པོ་ཆོས་སྐྱོང་ལ་འབུལ་ཡ་བྱས། ཕྱི་མ་དེ་ཚོ་འདྲ་བོ་གི་ཆོས་སྐྱོང་ལ་འབུལ་ཡ་དེ་གཉིས་ཀ་དམར་པོ་རེད། ད་དེ་ཡང་རྒྱུ་གཅིག་དེ་ག་རེད་ད། མཁའ་འགྲོ་སྤྱི་གཏོར་རེད། ཆོས་སྐྱོང་འབུལ་བ་མ་རེད་ལབ་རོགས། ཡིན་ཙང་ཁ་ཅིག་མཉམ་པོ་ཆགས་ད། ག་རེ་ཁ་ཅིག་ནི་རེད། ཁ་ཅིག་ནི་རེད་མཉམ་པོ་རེད་ད། ག་རེ་ཟེར་ན་གཏོར་མ་གཅིག་མ་གཏོགས་མ་རེད་ད་ཡང་། གཞི་བདག་ཡིན་པ་ཡོད་ལ་ཐེབས་རྒྱུ་ཡི་ཚུལ་ཚུལ་མ་རེད། ཐེབས་རྒྱུ་རྒྱལ་སྟངས་འགྲོ་བ་ཁ་ཁ་ཞིག་རེད་ད། གཞི་བདག་ག་འདྲ་རྒྱལ་བ་རེད། དེ་ལ་མི་འགྱུར་ཙམ་ལ་ཡང་འདི་འདྲ་འདྲ་བ་ཡིན་ཏེ་ཀྱུའི་བཟོ་ལྟ་འདྲ་བ་ཞིག་རྒྱལ་ཡོད་ལ། ཡ། ང་ཚོ་ཡང་འདི་འདྲ་འདྲ་བ་ཡིན་ཏེ་ཞིག་རྒྱལ་ཡོད་ལ། ཡང་ང་ཚོ་དང་དེ་བར་ལ་དེ་ཁ་ཁ་ཕྱིན་མ་སོང་། མ་རེད། ཁོ་ཚོ་གཉིས་གཅིག་ གཅིག་རང་ལ་ཁོ་དེ་གཉིས་ལ་ཁ་ཁ་ཡོད་ན་གཅིག་ཡོད་རེད་བ། ང་ཚོ་ཚོ་གི་ཁོ་ཚོ་ཚོ་གི་དེ་གི་ཁ་ཁ་ག་འདྲ་བཟོ་རེད། ཆེན་པོ་དེ་ལ་དེ་གི་ཡང་དེ་ཆུང་ཆུང་དེ་ལ་ཡང་ཀྱུ་འདྲ་བ་ཞིག་རེད། ཀྱུ་འདྲ་བ་ཞིག་ཅིག་རྒྱབ་ཤག་ དེ་ལྟར་དུ་འདུན་ཡོད་རེད། ཐེབས་རྒྱུ་རང་མ་རེད། འདུག་བྱས་ནས་འདུག་བྱས་འདུག་བྱས་འདུག་ཚ་ཚ་རྒྱབ་ཀྱི་ཆོས་སྐྱོང་དང་། རེ་རེ་འདྲ་བོ་བྱས་འདུག་འདུག་ཚ་འདུག་དེ་ཚོ་དང་ཞེས་པའི་དེ་ཚོ་གཙོ་འདི་ཡིན་ས་རེད། ད་ལྟ་རྩ་འདབ་མཚོན་ཡ། སྙིང་གའི་རྩ་འདབ་མཚོན་ཡ། སྙིང་གའི་རྩ་འདབ་མཚོན་ཡ་ཆེད་དུ། དེ་རྒྱལ་བ་དེ་ག་རེ་རྒྱལ་རེད། ཞེ་ག་རྒྱལ་རེད། རྩ་འདབ་མཚོན་ཡ་ཆེད་དུ་རེད། དེ་དཔེ་ཆ་ནས་ཡོང་འགྲོ་བ། ཨོ་དེ་རེད། ད་ག་འགས་གཏོར་ལ་ནི་འདུག་སུ་བཅད་ནས་མགོ་ལོག་ལ་ཅིག་ཡས་ལོ་སུ་ཡོད་རེད། ད་གཞན་པའི་ག་འདྲ་ཡིན་ག་རེད། འགས་གཏོར་ཡང་ཁོ་རང་ལོ་སུ་ཅིག་ལ་ཁོ་རང་མཇུག་དེ་ནས་གཏོར་མ་རང་གི་མཇུག་དེ་ནས་བཅད་ནས་མ་འདུག་སུ། རྒྱལ་ཡུམ་གྱི་དེ་རེད། གྲོང་ཁྱེར་ན་དེ་བསང་གསོལ་བཏང་སྐབས་དེ་དམར་པོ་གཞི་བདག་ལ་དམར་པོ་གསུམ་འདུག་ག་པ། ས་ཡི་བདག་རྒྱུ་དེ་དམར་པོ་གསུམ་འདུག་གསུམ་གྱི་ད་གསུམ་གཅིག་རེད། གསུམ་ནང་ནས་གཅིག་དེ་བ་དེ་མཁའ་འགྲོ་སྤྱི་གཏོར་བྱས། དེ་གཉིས་ཡོད་རེད། ད་ད་ལྟ་གཉིས་ཡོད་རེད་དེ་དཀྱིལ་མ་ལ། དེ་ག་རེད། ཆོས་སྐྱོང་དང་བཅས། དེ་ངས་དེར་བཤད་འདིར་ཁྱོད་ག་རེ། འོ་དེ་ག་རེད། གཅིག་དེ་སྔོན་འགྲོ་རེད། གཅིག་དེ་མཇུག་ལ་ཆུ་ཁང་གཏོར་མ་ཕུལ་ཡ་རེད་ཟེར་ཡས་ཡོང་གི་རེད་ཡོད་རོ། དེ་མ་རེད། ཁྱོད་ཡང་དེ་ག་རེད། མཁའ་འགྲོ་སྤྱི་གཏོར་རེད་ཟེར་གི་ཡོད་ཟེར། དཔའ་བོ་གཅིག་པའི་སྐབས་ལ། དཔའ་བོ་གཅིག་པའི་མཆོད་པ་དེ་སྦྱང་དོ་དེ་རེད། ད་ནས་སྐབས་དྲན། འོ་དེ་ག་དེ་བ་དེ་ནི་ད་གཉིས་རོ་ལ། དཀྱིལ་དེ་ལ་དེ་བསྐང་གཏོར་བྱས། བསྐང་གཏོར་གཅིག་ལ་འདུག་ག་ཟུར་ལེབ་དེ་ཟུར་ལེབ་ཟེར་བ་ད་བསྐང་གཏོར། ཟུར་ལེབ་དེ་གཅིག་བྱས། ཨ་ནི་མཐའ་གཉིས་ལ་བ་དེ་གཞི་བདག་གཉིས་དེ་གཉིས་ཀ་དམར་པོ་བྱུག་རོ། ད་དེ་གཞི་བདག་དེ་གཉིས་ཀ་དམར་པོ་འདུག་ག་དེ་ག་རེ་ཡིན། ག་རེ་ད། གཞི་བདག་གཉིས་འདུག་དེ་གཉིས་ཀ་དམར་པོ་བྱུག་རོ། གཞི་བདག་རེད་ཟ་དེ། གཞི་བདག་རེད་ལབ་སོང་། དེ་གཞི་བདག་དམར་པོ་བྱུག་གི་གཞི་བདག་གཏོར་མ་དམར་པོ་བྱུག་མཁན་ཡིན་གྱི་མ་རེད། གཞི་བདག་གཏོར་མ་དམར་པོ་བྱུག་མཁན་ཡིན་གྱི་མ་རེད། བཞི་བ་ལ། དེ་ཚོ་རེད་བ། དེ་ཚོ་གྲོང་པའི་ཤོར་གྱི་ཧོ་གཅིག་པོ་ཤོར་གྱི་རེད་བ། དེ་ཧོ་གཅིག་པོ་ན་གཅིག་པོ་བ་རོ། སྔོན་འགྲོ་གཏོར་མ་དེ་དང་ཧོ་གི་ཆོས་སྐྱོང་གཏོར་མ་གཅིག་པ་གཅིག་ཡིན་བ་རེད། གཉིས་ཀ་ལ་ཡོད་རེད། དེ་ཁྱད་ཡོད་མ་རེད། ཡ་ད་ང་ཚོ་འདི་ག་རེ་བྱས་སོང་། ང་རང་གཏོར་མ་ཚང་ལ་མ་ཚང་བྱས་སོང་། འོ་འདི་གང་གི་ཐུགས་ལ་འཇགས། ཆོས་སྐྱོང་དེ་ཁ་ཁ་བཞག་དགོས་རེད། ཆོས་སྐྱོང་དེ་ཁ་ཁ་རེད། འཇིག་རྟེན་འདས་པ་དང་འཇིག་རྟེན་པ། མ་ཡིན་དེ་ནི་ལོགས་ལ་དུ་མ་དགོས་ཡ། ཆོས་སྐྱོང་དེ་དང་རང་ལ་དུ་མ་ཆོས་ཟེར་བ། ཆོས་སྐྱོང་གཅིག་རེད་ཁ་ཁ། ཆོས་སྐྱོང་དེ་ཁ་ཁ་རེད། གཅིག་རེད། བུ་ཡུག་དེ་བུ་ཡུག་དེ། སྔོན་འགྲོ་མཆོད་གཏོར་དང་། སྔོན་འགྲོ་མཆོད་གཏོར་གྱི་ཆོས་སྐྱོང་ཞིག་ཡོད་ན་དཀར་ཕྱོགས་པ། ད་ལྟ་ཡང་ཆོས་སྐྱོང་ཞིག་འདུག་ཁ་ཁ་རེད། ད་ལྟ་འདི་ཟུར་དུ་བཤད་པ་རེད་བ། སྔ་མ་དེ། འདི་ཆོས་སྐྱོང་དེ་ག་རེད། ད་ལྟ་དབང་ཆོས་སྐྱོང་དེ་ག་རེད། འཇིག་རྟེན་ལས་འདས་པ། ག་རེ་ཟེར། ད་རང་ཅིག་བཤད་མ་སོང་། ཤར་དུ་དབང་པོ་མ་ཚད་གླང་པོ་ཆེ་ལ་སོགས་མི་ཡི་མཐོང་བས་ཡིད་སུ་རུང་། བཤད་ཡ་དེ་གང་ཆ་ཚང་བཤད་སོང་། འོ་དེ་རེད། འོ་དེ་ཟིག་གི་བཤད་ཡ་དེ་གང་ལ་བཤད་ཚར་རེད། ཆོས་སྐྱོང་བཅུ་དེ་རེད། འོ་དེ་རང་རེད། འོ་དེ། གང་དེ་སྔོན་འགྲོའི་གཏོར་མ་ང་ཚོ་དེ། དེ་ག་རེད་བ། དེ་ག་རེད་བ། ཆོས་སྐྱོང་གཅིག་རེད་བ། དེ་འདྲ་ནས་བཤད་ཡ་དེ་རྒྱས་པོ་བཤད་པ་རེད་བ། འོ་དེ་རེད། དེའི་ཚེ་ངས་སྐད་ཆ་དེ་བཤད་པ་རེད་བ། ད་བདག་བསྐྱེད་སྐབས་སུ་ཨིན་ཇི་མིན་ཇི་འདི་འདི་བར་དུ་དེ་ལ་བཤད་དགོས་ཡ་ངོ་ནས་བཤད་དགོས་ཡ་ཡོད་མ་རེད། ངོ་ནས་བྱས་ནས་ལབ་པ་རེད། ག་རེ་ཟེར་ན། ཡིན་ནའང་ད་རྒྱུད་སྟོད་གྲྭ་ཚང་གི་བདག་བསྐྱེད་སྐབས་སུ་དེ་བར་དུ་བཤད་ཀྱི་འདུག་ང་ཚོ་ཤེས་ཀྱི་འདུག་བ། ད་བཤད་པ་ཡིན་ཙང་མཇུག་ལ་བཤད་དགོས་ཡ་ཡོད་མ་རེད། བཤད་ཆོག་ཡོད་ཁོ་རང་ཡོད་མ་རེད། མཇུག་ལ་ལམ་སང་འཇིགས་བྱེད་ལ་ཕར་ཕུལ་ཚར་བ་དང་། ད་འདི་ལ་གཉིས་པ་དེ་ག་རེ་ཟ། ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བྱ་བ་ཟེར་འདུག་བ། འོ་ནི་འདི་ལ་ཕུལ་དགོས་རེད། ག་རེ། ད་རང་གང་ལ་ཡོད་ག་པར་འདུག་གཏོར་མ་གཉིས་པ་ལ་ད་གང་ཡིན་དེ་ཆོས་སྐྱོང་བཤད་ཆོག་ག་བ། ཤོག་གུ་བརྒྱད་པའི་ནང་། ཤོག་གུ་བརྒྱད་པའི་ནང་། ཨོཾ་ཧྲཱིཿ་དྲེགས་པ་ནི། ཁྲོ་བོ་གཤིན་རྗེ་གཤེད་ཕྱག་ན་བཅོ་བརྒྱད་པ་བར་དུ་གཅོད་པ་རྣམས་ཀྱི་ཡང་འཇམ་པའི་རིང་ཀུན་འཇུག་པར་འགྱུར། སྤུ་གུ་རྗེ་རྣམས་ཀྱི་ཡོམ་ཡ་མ་རེ་ལ་ས་དང་། ཡ་མ་རེ། བརྒྱད་པ་དེ། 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 ཁྱེད་རང་ག་ཚོད་མི་འདུག་ད་ལྟ་ག་ཚོད། 32་རྒྱབ་སྐྱོར། 32་རྒྱབ་སྐྱོར། ག་ཚོད་མི་འདུག་ད། གོང་ལ་ཁྱེད་རང་ཅི་ཡོད། 30། འོ་དེ་རེད། དེ་སྤྱན་འདྲེན་གང་དེ་རེད་ཡོད་རེད། 30། འོ་དེ་རེད་དེ། ཨོཾ་ཧྲཱིཿ་དྲེགས་པའི་བདག་ནི་ཧཱུྃ་མ་ཆོས་སྐྱོང་རྣམས་ཀྱི་སྙིང་ག་ནས་ཕྱག་གཡས་མགྲིན་པ་ནས་ཞགས་པས་གཅིག་ཏུ་བསྐོར་ནས་དཀྱིལ་འཁོར་ཕྱིའི་ཕྱོགས་མཚམས་རྣམས་སུ་འཁོད་པ་ནི་ཟེར་འདུག་བ། དཀྱིལ་འཁོར་ཕྱིའི་བཞུགས་མཁན་རེད། ཕྱིའི་ཕྱོགས་མཚམས་རྣམས་སུ་འཁོད་པ་ནི། ད་རེ་རེ་རེ་ནས་ག་རེ། ཤར་དུ་དབང་པོ་དམར་སེར། དེ་གླང་པོ་ཆེ་བྱས། དེ་ནས་ག་རེ་འདུག་ལྷོར་གཤིན་རྗེ་ནག་པོ་བྱས། ནུབ་ཏུ་ཆུ་ལྷ་དཀར་པོ་བྱས། བྱང་དུ་ཀླུ་གཉན་སེར་པོ་བྱས། དེ་ནས་དེའི་གཡོན་དུ་ཚོགས་བདག་གླང་སྣ་དཀར་པོ། གཡས་གཉིས་དགྲ་འདྲེན། གཡོན་གཉིས་ལྷ་དགུ། བྱང་ཤར་དུ་དབང་ལྡན་དཀར་པོ་གླང་ལ་ཞོན་པ། ཨ་ནི་མེར་མེ་ལྷ་དམར་པོ་ར་སྐྱེས་ལ་ཞོན་པ། སྲིན་པོ་སྲིན་པོ་སྔོན་པོ་ཁྲོ་ཞིང་རྔམ་པ་གཡས་གྲི་གུག་འོ་དེ་གས་དེ་རེད། འགྲིག་སོང་། ད་ལྟ་ག་རེ་ཕུལ་ཡ་དེ། འོག་གི་ཆོས་སྐྱོང་གཏོར་མ་ཕུལ་ལ་ཆོས་སྐྱོང་དེ་འཇོག་ཟེར་ན། འོ་དེ་རུ་བཤད་པའི་ཆོས་སྐྱོང་འཇོག་རེད་བ། འོ་དེ་གས་དེ་རེད། དེ་ནས་སྔར་ཕ་གི་གང་ཞིག་བཤད་རེད་ཟེར་ན། ལྟ་བུ་ཆོ་ག་འགྲོ་བདེ་བའི་ཕྱིར་དུ་མ། ཆོ་ག་འགྲོ་བདེ་པོ་ཆགས་དགོས་ར། གང་དེ་ལ་བཤད་བྱས་ན། དབང་བསྐུར་རྒྱས་གདབ་བྱེད་ཡ་དང་དེ་ཚོ་གང་ག་འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ཀ་ལ་མཉམ་དུ་བྱེད་ཡ་འདི་སྟབས་བདེ་པོ་ཆགས་འགྲོ་དགོས་རེད་ཟེར་ཡོད་རེད་ཡ། འདི་ཚོ་རེད། གཏོར་མ་དེ་ནས་གཏོར་མ་ཁོང་གིས་ནང་མཆོད་དང་བྱིན་གྱིས་བརླབས་ཕུལ་ས་གཅིག་དེ་ཕུལ་ཚར་རོ། ཕ་ཆོས་སྔོན་འགྲོ་དེ། འོ་དེ་རང་ཕུལ་ཚར་རོ། བདག་བསྐྱེད་མ་ཚུགས་གོང་ལ། བདག་བསྐྱེད་མ་ཚུགས་གོང་ལ་ཕུལ་ཚར་རོ། སྔོན་འགྲོ། སྔོན་འགྲོ་བདག་བསྐྱེད་མ་ཚུགས་གོང་ལ་ཕུལ་ཚར། ད་ད་ལྟ་ཕུལ་ཡ་གཅིག་བ་རེད། གཏོར་མ་དོ་འདི་ཁྱེར་ཤོག་ཟེར། ང་ཚོ་སྐད་ཆ་བཤད་འདི་རེད། ད་ལྟ་ཆོས་སྐྱོང་ལ་ཕུལ་བ་གཏོར་མ་ག་རེ་རེད། འདུག་སེ་རེད་ད། ཕུལ་རྒྱུ་གཉིས་པོ་ཁ་ཁ་ཆགས་རོ། ཁ་ཁ་ཅིག་གང་ཅིག་ཤེས་ཕུལ་ཚར་རོ། དེ་ཡང་མཆོད་ཁང་ཁོ་ཅག་རང་ནས་ཤོག་པ་ཅིག་ཡར་བཏང་ཚར་རོ། ཆོས་སྐྱོང་10་དེ་ཕུལ་རོ། ཆོས་སྐྱོང་10་ཚད་ཡོད་མ་རེད། གང་ལ་ག་རེད། ནང་ལོགས་ལ་ག་ཚད། ཆོས་སྐྱོང་15་དེ་ནང་ལོགས་ལ། ནང་མགྲོན། ནང་མགྲོན་བདུན། དེ་ཚོ་གང་ག་ལ་ཕུལ་རོ། ཡ་འདུག་བྱས་ཙང་ད་དེ་དེ་ག་རེ་འཕྲོད་སོང་། ཆོས་སྐྱོང་ཁ་ཁ་ཆགས་སོང་ཕུལ་ཡུལ། ཕུལ་ཡུལ་ཁ་ཁ་ཆགས་ཙང་འདི་ཅིག་རོ་ད། ཆོས་པ་ཅིག་འཁྲུག་པ་བྱས་ས། གཏོར་མ་དེ་ག་རེ་སྤྲད་པ་རེད། ད་ཡིན་ན་བསམ་བློ་བཏང་ཆོག་རེད་བ། ཁོ་གང་དེ་གི་འཐུས་པ་ཡོད་ན་འཐུས་པ་ལ་བབས་པའི་བསམ་བློ་བཏང་ན་ཁོ་དེ་ག་རེད་བ། ཐུག་ན་དེ་ཡིག་ཆུང་དེ་ཤོར་རེད། གཏོར་མ་གཉིས་ཁ་ནས་ཟེར་འདུག་བ་ཕལ་ཆེར་ནང་ལ། ག་བ་འདུག་དེ་ནས་གཏོར་མ་གཉིས་པ་ཡང་སྔར་བཞིན་བསང་སྦྱང་ཟེར་དུས་འཇིགས་བྱེད་ནང་བཞིན་བསང་སྦྱང་བྱས་ནས་བྱིན་གྱིས་བརླབས་བྱས་རེད། ད་ལྟ་ང་ཚོ་བྱིན་རླབས་དེ་གཅིག་པ་རེད། མཉམ་པོ་ཐང་ཕྱི་མ་དེ་ཤོར་ཡོད་མ་རེད་ག་རེད། གཏོར་མ་བྱིན་རླབས་ཚང་མ་གཅིག་གི་འཇིགས་བྱེད་འབུལ་གཏོར་དང་བྱིན་གྱིས་བརླབས་པ་རེད། ཆོས་སྐྱོང་འབུལ་གཏོར་བྱིན་གྱིས་བརླབས་མཉམ་དུ་བྱིན་གྱིས་བརླབས་པ་རེད། འགྲིག་སོང་ད། འོ་ཡ། ད་དེ་ནས་མར་ཕྱོགས་སྐྱོང་འཁོར་དང་བཅས་པ་རྣམས་ཀྱང་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དཀར་པོ་འོད་ཀྱི་སྦུ་གུ་ཅན་རྣམས་སུ་གྱུར་ཟེར་དེ་རེད། ཨོཾ་ཡ་མ་རཱ་ཛ་ས་ཏྭ་མེ་གཅིག་པ་ཡང་ཕྱག་རྒྱ་ག་རེ། ཕྱག་རྒྱ་འདུ་བྱས་རྗེས། ཨ་ནི་བྷུ་ཙ་ར་ནས་འདི་ཕར་ཕུལ་ཡ་དེ་བྱས། བྷུ་ཙ་ར་ནི་ཡ་ཀུ་ཏ་ལ་ཙ་ར་མང་ཀེ་ཙ་ར་ཏ་པུ་ར་ནི་ཀ་ན་ཀ་ཏ་ཆེན་ཏི་ཀ་ན་ཧོང་པ་ནི་མ་ན། འདི་འོག་དེ་ལ་ཕཊ་ཨུ་ཏ་ར་ཏ་ཀ་མ་བཞག་འདུག་བ། ཁ་སང་གང་དེ་ལ་ཕཊ་དེ་ཡར་བཞག་བཞག་འདུག་དེ་དེ་ཚོ་འགྲིག་གི་མི་འདུག་བ། ཕཊ་ཨུ་ཏ་ར་ཏི་ཀ་ཡ་ཨོཾ་ཨི་ཧ་རི་ཝ་སི་རི་ཝ་ཝེ་ཅི་གིར་ཀུ་ཏ་ན་ན་ཏེ་ཨོཾ་བྷ་བྷེ་སརྦ་བྷུ་ཏ་བྷེ་ཧཱུྃ་བྷཱུ་ཕཊ་སརྦ་བྷུ་ཏེ་བྷེ་ཞེས་ལན་གསུམ་བརྗོད་ལ། འཁོར་དུ་སྤྱན་དྲངས་པའི་ཆོས་སྐྱོང་འཁོར་བཅས་ཀྱིས་འབྱུང་པོ་རྣམས་ལ་ཕུལ་ནས། འཁོར་དུ་སྤྱན་དྲངས་པའི་ཆོས་སྐྱོང་འཁོར་བཅས་འབྱུང་པོ་རྣམས་ལ་ཕུལ་ནས། ད་འཁོར་ཚོ་ལ་མཆོད་པ་དེ་རེད། ཨོཾ་བདག་གི་དེའི་རིགས་སུ་གྱུར་བ། བདག་གི་ལོ་ཀ་པཱ་ལ་ཟེར་ཏེ་འཁོར་དང་བཅས་པ། ས་པ་རི་ཝཱ་ར་གམ་པ་རྣམས་པའི་བེ་དུ་འདུ་བྱེད། ད་འདི་ཚོ་འདི་ཧྲོ་ཡ་ད་འགྲིག་གི་རེད་བ། ད་འགྲིག་གི་རེད། ནང་ཉིན་ནང་ཉིན་འགྲོ་བ་ར། ཨོཾ་བདག་མདུན་ལ་སོགས་པར་འོག་མ་ནང་མཆོད་བྱས་ཞེས་བརྗོད་དེ། བཅོམ་ལྡན་ཆོས་ཀྱི་འཇམ་དབྱངས་ཀྱི་ཕྱག་མཚན་ཡོད་རེད། འདི་ཚོ་བསྟན་པ་སྲུང་བ་ཅན་ལེགས་ཤིང་འབྱུང་བ། ཕྱོགས་བཅུ་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་རྣམས་མཐར་ཕྱིན་མུ་སྟེགས་པ་ཞེས་བགྱི་བའི་ཕྲིན་ལས་མཛོད་ཅིག་ཅེས་ཕྲིན་ལས་བཅོལ་བས་ཁས་བླངས་པར་བསམ་མོ། འགྲིག་སོང་། ད་དེ་ནས་དབང་ཆོག་དང་འབྲེལ་ན་འོག་ནས་འབྱུང་བ་ལྟར་རལ་གྲི་གཤིན་རྗེ་གཤེད་ཀྱི་སྔགས་འདོན་ཞིང་། ད་འདི་ལམ་སང་ག་རེ། སྔགས་འདོན་ཞིང་། དེ་ནས་འདི་སྐོར་ར་སྐོར་ཡ་རེད་ག་པ། སྔགས་འདོན་ཞིང་ཤར་སྒོར་ཧཱུྃ་མཛད་ཀྱི་ཕྱག་རྒྱ་བྱས་ལ། དེ་ནས་ཕྱི་རུ་མཆོད་པ་ནི་གཅིག་གི་མར་གསུངས་འདུག་ང་རང་ཚོ་དེ་སོ་སོ་ལ་འོ་དེ་རེད། ཕྱི་རུ་མཆོད་མ་དེ་ལམ་སང་གྲལ་ནས་ཡར་ལངས་འགྲོ་དགོས་མ་གཏོགས་ཡོད་མ་རེད། ཤར་སྒོར་ཧཱུྃ་མཛད་ཀྱི་ཕྱག་རྒྱ་བྱས་ནས་རལ་གྲི་གཤིན་རྗེ་གཤེད་ཀྱི་སྔགས་འདོན་ཞིང་། ཤར་སྒོར་སླེབས་སོང་ན་སློབ་དཔོན་གྱིས་ག་རེ། ཧཱུྃ་མཛད་ཀྱི་ཕྱག་རྒྱ་ནི་འདི་རེད་ག་རེ། ཧཱུྃ་མཛད་ཀྱི་ཕྱག་རྒྱ། ཕྱག་རྒྱ་བྱ་བ་ནས་འཇུག་ཅིང་། བདག་བསྐྱེད་ལ་འཇམ་དབྱངས་ཀྱི་བཀའ་སྡོད་རེད། བདག་བསྐྱེད་དཀྱུས་མ་ལ་འོ་ད་བདག་འཇུག་མིན་ན་བདག་བསྐྱེད་དཀྱུས་མ་ལ་འཇམ་དབྱངས་བཀའ་སྡོད་གཤིན་རྗེའི་གཏོར་མ་སྔར་བཞིན་བསྐྱེད། བདུད་འདུལ་པདྨ་ཉི་མ་ཟེར་བ་འདི་རེད། ད་དེ་ཆོས་རྒྱལ་ལ་ཕུལ་ལ་གཏོར་མ་དེ་བྱེད། ད་ལྟོ་གཟུགས་པ། ད་བདག་བསྐྱེད་དེ་ཚར་སོང་ཆགས་སོང་། བདག་བསྐྱེད་སྐོར་དེ་ཚར་སོང་ཆགས་རེད། ད་ཚར་འདི་བར་དུ་བུམ་པ་དེ་ཕྱིས་ཚར། བུམ་པར་སྐད་ཆ་ཞེ་དྲག་ཡོད་མ་རེད། བུམ་པ་གང་ལ་དཀྲུག་པར་དཀྲུག་ཡ་དེ། 56། ང་ཚོ་ཕྱིན། བུམ་པ་56། བུམ་པ་ལ། ང་ཚོ་ལ་ད་ནི་མ་བརྗོད་ཡོད་ལ། ད་ཆོས་སྐྱོང་ནང་པའི་སརྦ་བྷུ་ཏ་བྷེ་ལ་ཡིན་ད། ག་ཅི་ལག་ཏུ་ཉི་མ་བུ་ཏེ་བྷེ་ཨ་ནི་ལ་ཡོད་མ་རེད། བུ་ཏ་བྷེ་ལ་བ་རེད། བུ་ཏ་བུ་ཏ་ལ་ན་སྟོང་པ་ལ་གོ་དགོས་རེད། ཨོ་རེད། ཨ་ནི་དེའི་འབྱུང་པོ་དང་ཆོས་སྐྱོང་དེ་ལ་ང་བུ་ཏེ་ཟ་མ་ལ། བུ་ཏ་བྷེ། ད་ང་ཚོ་མང་ཆེ་གི་བུ་ཏེ་བྷེ་གསུངས་ལ་སོང་། བུ་ཏ་བྷེ་བུ་ཏ་ཟེར་ན་འབྱུང་པོ་ལོ། བུ་ཏེ་ལ་ན་ནོར་བ་རེད། ལབ་ཀྱི་འདུག་ཨ་ཅག་ལ་གསུངས་ལ་ང་དེ་བུ་ཏེ་ལ། མང་ཆེ་འདི་ལབ་ཀྱི་འདུག་ག་རེ་ལབ། བུ་ཏེ་བྷེ། ཟེར་འདུག་སུ་སུ་ལབ། ཕྱག་འཚལ་དེ་རིང་འདིར་ལངས། བུ་ཏ་རེད། བུ་ཟེར་བུ་ཟེར་ན་འབྱུང་པོ་ཟེར་གི་རེད། བུ་ཏ་ཟེར་ན་སངས་རྒྱས་རེད་བ། བུ་ཏ་བྷེ་ཟེར་བ་བུ་ཏ་བྷེ། འོ་དེ་རེད། ཡ། འོ་དེ་ལབ་བྱས་ན་ཡག་པོ། ལབ་མཁན་གང་སང་ཉིན་ལབ་ཀྱི་མ་རེད་བ། ད་ང་འདི་ཁྱེད་ཀྱིས་ལྟ་ཚུགས་མ་སོང་ག་རེད། གང་ག་ཅི་མི་ཡོང་བ་རེད། གང་ག་ཅི་མི་ཡོང་བ་རེད། ཨ་རེ་དེ་རུ་57། གང་ག་ཅི་མི་ཡོང་བ་རེད། མདུན་དུ་ཆུ་སོང་སྔོན་དུ་འགྲོ་བས། བུམ་པ་སྒྲུབ་པ། མེད་མེད་ཡིག་ཆུང་དེ་ཚོ་འགྲེལ་བཤད་བཤད་དགོས་བསམ་པ་རེད། 57། 56གི་རྒྱབ་ལོགས། 56གི་རྒྱབ་ལོགས། 56 རྒྱབ་ལོགས། གང་ག་ཅིག་བུམ་པ་བསྲང་བ། 56ནས། 56རྒྱབ་ལོགས། བུམ་པ་སྒྲུབ་པ་ནི་སློབ་དཔོན་གྱི་མདུན་དུ་བྲིས་ཏེ། ཨོ་དེ། བུམ་པ་སྒྲུབ་པ་ནི་སློབ་དཔོན་གྱི་མདུན་དུ་སྟེགས་ཀྱི་ཁར་རྣམ་རྒྱལ་བུམ་པ་ཞལ་ཚུར་གཟིགས་ཀྱི་གཡས་དང་ཚུར་ཕྱོགས་དེ་ལ། རྣམ་རྒྱལ་བུམ་པ་བྱས་ནས། ལས་བུམ་ག་རེ་འདུག་གཡོན་དུ་ཀུ་ཤའི་དང་པོ་ཀུ་ཤའི་གདན་བཀོད་པ་རེད་པས། གཉིས་ཀ་ལ་ག་རེ། ཀུ་ཤའི་གཞི་བཀོད་རེད་པ། ཀུ་ཤའི་གཞི་བཀོད་རེད། གཉིས་འགོ་ཚུལ་དང་། འདུག་བྱས་གཉིས། འགོ་དེ་ཚུལ་དང་། འདི་གཅིག་དེ་གང་ལ། འདུག་བུམ་པ་ཡ། ཀུ་ཤ་དེ་ཁ་ཐུག་བཞག་ཡ་རེད། ད་པ་ར་ཁ་འདྲ་བོ་དང་། ཀུ་ཤ་བཞག་སྟངས། ཀུ་ཤ་འདུག་བཞག་དེ་མ་ཡིན་པའི་མང་པོ་ཡོད་རེད་མི་འདུག་སྐུད་པ་དཀྲིས་སྟངས་ན་དེ་ཚོ། གཟུངས་ཐག་དེ་ཡོང་མ་རེད། གཟུངས་ཐག་མ་རེད། དེ་མ་ཡིན་བུམ་པ་སྐུད་པ་དཀྲིས་དགོས་ཞོར་རོ། མི་འདུག་འདི་རང་མ་ལ་འདི་འགྲོ་བར་འགྲོ་བར། སྐུད་པ་ནི་འགྲོ་བར། གཏོར་མ་བྱིན་རླབས། ལོ་ཙཱ་ཡོད་ས་མ་རེད། ག་བ་དང་། རྣམ་རྒྱལ་བུམ་པའི་སྟེང་དུ་དུང་ཆོས་དང་། ག་བ། གཟུངས་རྡོར་འཇོག་མ་རེད། དེ་ཚོ་མ་རེད། ཡིད་ཆེས་པའི་གནས་བཟུང་བ་ཞེས་གཞན་གྲུབ་མཐའ་ལྟར་བྱིན་གྱིས་བརླབས། ངེས་པར། རྣམ་རྒྱལ་གྱི་སྟེང་དུ་དུང་ཆོས་དང་གཟུངས་རྡོར་འཇོག་མདུན་དུ་ཆོས་སྲུང་སྔོན་དུ་འགྲོ་བའི་ཉེར་སྤྱོད་ཚར་གཅིག་རེད། ད་མ་རེད་པ། ད་རེད། ད་དོན་དག་འདུག་བྱེད་དགོས་རེད། སྐུད་པ། སྐུད་པ་དཀར་པོ་བདུན། འདུག་སེ་དཀྲིས་པ་རེད། ག་རེ་ལ། བུམ་པའི་མགུ་ལ། འོ་དེ་ལ་སྔགས་ཀྱི་སྐོར་ཡང་ཡོད་རེད། ཉམས་རྟོགས་དེ་དེ་ཀྱི་དྲིལ་དུས་གང་ལ། འོ་དེ་བུམ་པ་གཉིས་ཀ་ལ་དེ་ཅིའི་ཆུང་དེ་འདི་ཡང་མི་འདུག་སྐུད་པ་གཉིས་ཀ་ད་ལྟ་རྡོ་རྗེའི་སྐུད་པ་དེ་ཁོ་རང་རེད། ཡང་ལོགས་སུ། རྡོ་རྗེ་སྐུད་པ་མ་རེད། སྤྱིར་བཏང་སྐུད་པ་ཁོ་རང་དང་པོ་ནས་དཀྲིས་དཀྲིས་དགོས་རེད། དང་པོ་དེ་དཀྲིས་སྔགས་ཀྱི་ཤོར་ཡ་རེད། སྔགས་ཀྱི་ཤོར་ཤོར་བུམ་པ་ལ་གཉིས་ཀ་ལ་དེ་སྐུད་པ་དེ་དཀྲིས། སྐུད་པ་ལན་བདུན་བསྐོར་ཏེ། དགོས་པ་ག་རེ་ཡིན་ན་འདི་ཁྱོད་རག་མ་སོང་། དེ་དཀྲིས་དགོས་དགོས་པ་དེ། འོ་དེ་ཟེར་བ་རེད། འདི་རག་མ་སོང་། ད་རྩ་ཀུ་ཤའི་གདན་ན་འདི་ཚོ་དེ་རིང་འདུག་བ་འགྲིག་གི་རེད་ཡ། རྣམ་རྒྱལ་གྱི་སྟེང་དུ་དུང་ཆོས་དང་གཟུངས་རྡོར་འཇོག་ད་དེ་ཁྱད་པར་ཡོད་རེད། དུང་ཆོས་འཇོག་སྟངས་འདི་ལ། གཞན་པ་ཚོས་དུང་ཆོས་བཞག་སྟེ་ཡར་བཏང་གི་རེད། ག་བ། ཕྱི་ལོགས་ལ་ཕར་བལྟ་གི་རེད། ད་ང་ཚོ་དུང་ཆོས་ཀྱི་ཆུ་ཚོད་དེ་ནང་ལོགས་ལ་བཏང་གི་རེད། འོ་དེ་ཁྱད་པར་ཡོད་རེད། ག་རེ། དུང་ཆོས་ཆུ་ཚོད་དོ། བཞག་ས་དུང་ཆོས་བཞག་དུས་གང་ལ། ཁ་རེ་ནང་ལོགས་ཕྱི་ལོགས། ད་མ་གཞི་དེ་རིང་ཡང་ཚང་མ་རོ། ཕྱི་ལོགས། 14དང་སྐར་མ་10། བུམ་པ་དེ་ཚར་ན་ཚར། འགྲིག་སོང་། དེ་འགྲིག་སོང་། ག་རེ་ད། དུང་ཆོས་བཞག་དུང་ཆོས་བཞག་སྟངས། དུང་ཆོས། ཁ། ཁ་ཁ་བ། ཨོ་ཆུ་ཆོག་ལ་ཁོང་རང་ཚོ་འདུག་ཕར་བཞག་གི་རེད། བུམ་པ་དེ་སང་ཉིན་རྗེས་མ་དེ་ཁོ་རང་བུམ་པ་ཅིག་ཁྱོང་ན་ཡིན་ནམ། བུམ་པ་ཅིག་ཁྱོང་ན་ཡིན་ནམ་རྗེས་མ་དེ། ཁ་ནི་ཁྱེར་ཡོང་། བུམ་པ་དེ་དུང་ཆོས་ཁྱེར། ལས་བུམ་ལ་མི། ཕ་ཡིན་དེ་ཁྱོང་མོ་འདི་ནས་བུམ་པ་འདུག་དུང་ཆོས་འདུག་ཕ་ཆོག་དེ་ལ། ཕ་ཆོག་ཡོད་རེད། བུམ་པ་དུང་ཆོས་ཡོད་རེད། ད་ལྟ་ཁྱོང་བ། རྗེས་མ་བྱས་ན་བུམ་པ་དུང་། དེ་འགྲིག་རེད། རྗེས་མ་བྱས་ན་རྗེས་མ་བྱས་འགོར་ན་འགོར་གི་རེད། ཡ། ཁྱོང་ད་མོ་བསྡད་ཡོད་རེད། བུམ་པ་གཉིས་འདུག་ཨ་ནི་དུང་ཆོས་ཀྱང་འདུག་རྡོ་རྗེ་གཟུངས་ཐག་འདུག་ཡང་ཕ་ནི་ཁྱོང་ན་གང་ཆེ། དེ་ང་ཚོ་འདུག་ཆོག་གི་རེད་ཟེར་ཆ་ཡ་དེ་ཡ་ཡིན་མ་གཏོགས་ཆོག་དངོས་ནས་སྐྱོར་ཡ་ནི་མ་རེད་བ། དེ་ག་ཡ་ཡ་ནི་ཡ་དེ་དེ་ག་ཨོ་ད་རང་འདི་ན་བཟླས་པ་ལ་འདི་སྐྱོར་བར་དང་ང་ཚོ་ག་རེ། ཨ་ར་པ་ཙ། ཨ་ར་པ་ཙ་བགྲང་དགོས་རེད། ཨོ། ཞི་ཁྲོ་སྦྲགས་སྒྲུབ་ཡིན་ན་ཅི་ཟེར་གི་འདུག་ད་ཞི་ཁྲོ་སྦྲགས་སྒྲུབ་ཕལ་ཆེར་འདི་ཡིན་པ་རེད། ཟླ་བའི་དཀྱིལ་འཁོར་ཡིན་པ་རེད། ཟླ་བའི་དཀྱིལ་འཁོར་བྱས་དེའི་སྒང་ལ་ག་རེ། འདི་ཧྲི་མ་རེད། ཡང་དེ་ཐ་ནས་ཨ་ར་པ་ཙ། ཨ་ནི་ད་ལྟ་དྲིལ་བུ་ཡིན་ན་ཅི་ཟེར་གི་འདུག་ཡིན་ན། ཨོ་མིན་འདི་ནི་མ། ཡི་གེ་དེ་འདུག་ག་རེ། མགོ་ཡར་བླངས་ཐབས་སུ་ཡོད་པ་ཡིན་འདུག་བསམ་བཏང་དགོས། དྲིལ་བུ་ལ་ཡར་བླངས་བསམ་བློ་ཅིག་ཅིག་ཟེར་གི་འདུག་བ། འོ་དེ་དེ་ནི་ག་རེ། བླངས་བསམ་བཏང་དེ་ནི་ཨ་ར་པ་ཙ་ འཕྲང་འཁོར་གཅིག་དེ་དྲངས། འཕྲང་འཁོར་གཅིག་དྲངས་ཚར་མཇུག་དེ་ལ་མགྱོགས་པོ་འཕྲང་འཁོར་གཅིག་དྲངས་དགོས་ར། འདི་དྲངས་དུས་སྒང་ལ་ཨ་ནི་འདི་ནི་མ་ཕྱི་མ་དང་མཉམ་པོ་བོད་ག་རེ་བྱས་ནས། འདི་ད་རང་ག་རེ་ཡོད། འདི་ནང་ལ་ག་རེ་ཡོད། ཨོ་འདི་དེ་མ་བྱས་འདུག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 ་ཐ་མ་ཕ་གི་ཐིམ་སོང་བསམ་འདི་མོས་པ་བཏང་དགོས། འདི་ཚོ་འདི་གྲུབ་པ་ཡིན་ཚར་བ་ག་རེ། ཤེས་རབ་གྲུབ་ཡ། ཨོ་དེ་རེད། དེ་ལས་ཞི་ཁྲོ་དྲག་སྒྲུབ་ཅིག་དེ་ང་ཚོ་སྐྱོར་གི་རེད། ཨོ་ཡ་ད་ག་རེ་དེ་མཛད་བཞག་ཧེ་ལ།